སྒོ་གསུམ་གྱི་དགོངས་པ་ཇི་བཞིན་གྱི། རྒྱུད་སྡེ་བཞིའི་དེ་ཉིད་ཐུགས་སུ་ཆུད། འགྲོ་བ་ཀུན་ལ་མ་ནོར་ལམ་སྟོན་པ། ཀུན་མཁྱེན་ཆེན་པོ་ཉིད་ལ་གསོལ་བ་འདེབས། འོ་ལགས་སོ། ད་དེ་ནས་དེ་རིང་ཚོགས་པ་འདིར་ཕེབས་པའི་དེ་ནས་གྲྭ་བཙུན་སྔགས་གསུམ་ཡོངས་སུ་རྫོགས་པ་ལ་གུས་ཕྱག་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ཡིན་ན་ད་རང་གི་ངོས་ནས་རང་གི་བསམ་ཚུལ་གྱི་སྟེང་ནས་མཐུན་སྒྲིལ་དང་ཀུན་སྤྱོད་ཅེས་པའི་ཁ་བྱང་དེའི་སྟེང་ནས་རྣམ་པ་ཐམས་ཅད་ཚིག་ཁ་ཤས་ཤིག་སྙན་ཞུ་འོ་བྱེད་རྒྱུ་བོ་དེ་ཡིན། དེ་ནས་ཡིན་ན་ད་རང་གི་ངོས་ནས་བསམ་བློ་བཏང་ན། སྐྱེས་སྟོབས་ཀྱི་ཤེས་རབ། སྦྱངས་སྟོབས་ཀྱི་ཡོན་ཏན། ཕྱོགས་གང་ཅིའི་ཆ་ནས་དེ་ནས་ཡོན་ཏན་གྱི་ཕྱོགས་ནས་ཆ་མ་མ་ཅིག་རེད། དེ་ནས་འཇིག་རྟེན་གྱི་དང་མིང་དང་གོ་སའི་ཕྱོགས་ནས་བསམ་བློ་བཏང་ན་ཡང་རང་ཉིད་གྲྭ་པ་གྲྭ་རྐྱང་ཅིག་རེད། དེའི་སྟེང་ནས་དེ་ནས་ཁྱེད་རྣམ་པ་གང་གི་ཕྱོགས་ནས་བསམ་བློ་བཏང་ན་ཡང་ཁྱེད་རྣམ་པ་དེ་ནས་ཅིག་བློ་སྐྱེད་ཐོན་ཡག་གི་ཅིག་ངོ་མའི་ལག་ཤེས་ཅིག་ཡོད་མ་རེད། མེད་ན་ཡང་ད་རང་གི་བསམ་ཚུལ་ཚོ་ཞུ་རྒྱུ་དེ་དེང་སང་འཛམ་གླིང་གི་རང་བཞིན་ཅན་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་གྱིས་རང་གིས་ད་དེ་རིང་བསམ་ཚུལ་ཙམ་ཟེར་ད་ཅིག་མཐུན་སྒྲིལ་དང་ཀུན་སྤྱོད་ཀྱི་ཕྱོགས་ནས་ཞུ་རྒྱུ་དེ་ཡིན། དེ་ཡང་ཐོག་མར་ད་སྤྱིར་ང་ཚོའི་མཐུན་སྒྲིལ་ཟེར་བ་དེ་སྤྱིར་བཏང་ང་ཚོའི་མི་རང་རང་སོ་སོའི་ལྟ་གྲུབ་མི་འདྲ་བ། སྤྱོད་པ་མི་འདྲ་བ། ཆོས་ལུགས་མི་འདྲ་བ། དེ་ནས་ལས་དང་སྨོན་ལམ་མི་འདྲ་བ་སྣ་ཚོགས་ཀྱི་དབང་གིས་ཆ་ཚང་དེ་ནས་བསམ་པ་གཅིག་མཐུན་ཡོང་བ་དེ་དེ་ནས་ཅིག་ཡོང་ཐུབ་པ་ཅིག་ཆགས་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོའི་མཐུན་སྒྲིལ་ཟེར་བ་དེ་གཅིག་ང་ཚོས་རང་གི་སྒེར་གྱི་ངོས་ནས་མཐུན་སྒྲིལ་བྱེད་ལུགས་བྱེད་སྟངས་བྱས་ན་འདྲ་གི་བརྩི་སྲུང་བྱེད་སྟངས་དེ་སྤྱིར་བཏང་ང་ཚོའི་གནས་ལུགས་དང་མཐུན་པ། ལས་འབྲས་དང་མཐུན་པ། དེའི་སྟེང་ནས་ང་ཚོ་ནང་པ་སངས་རྒྱས་པ་དེ་ཡིན་པའི་ཆ་ནས་བསམ་བློ་བཏང་ན་ནང་ཆོས་དང་མཐུན་པ། དེ་ནས་གཅིག་ཚུལ་མཐུན་གྱི་དེ་ནས་སྤྱོད་པ། དེ་ནས་དེ་རང་གི་ངོས་ནས་མཐུན་སྒྲིལ་བྱེད་པ་ལ་དེ་ནས་བྱེད་དགོས་རེད་མ་གཏོགས། ད་མ་སེམས་ཅན་ཐམས་ཅད་མགུ་སྐྱེད་ཀྱི་སྤྱོད་པ་ཅིག་བྱེད་དགོས་ན། དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་མ་ཐུབ་པ་ཅིག་ཡིན་ན། བདག་ཅག་སོ་སོའི་སྐྱེ་བོ་ཆུང་བ་ཀུན་ལྡན་གྱི་གང་ཟག་གིས་བྱེད་མི་ཐུབ་པ་ལྟ་ཅི་སྨོས་ཅིག་ཆགས་འདུག་ཡོད་པ་དེ་ནི་རེད། བརྒྱད་ཁྲི་བྱེ་བ་ལེགས་སྦྱར་ངང་ནས། སངས་རྒྱས་ཀྱང་ནི་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས་ཅེས་གསུངས་པ་ནང་བཞིན་ཅིག་རེད་ནི། འོ་དེའི་རྒྱུ་མཚན་གྱིས་མི་རང་རང་སོ་སོའི་སྒེར་གྱི་ངོས་ནས་མཐུན་སྒྲིལ་བྱེད་པ་ལ་གནས་ལུགས་མཐུན་པ། ལས་འབྲས་བརྩི་འཇོག་ཡོད་པ། ཚུལ་མཐུན་གྱི་སྤྱོད་པ། འོ་དེ་ནི་ནང་པ་སངས་རྒྱས་པའི་དེ་ནི་ཆོས་ལུགས་དང་ཆོས་གཞུང་དང་ང་ཚོ་ནང་པ་སངས་རྒྱས་པའི་དབང་དུ་བྱས་ན་དེ་ནི་མཐུན་པ་དེ་གལ་ཆེ་འདུག་བསམ་གྱི་གཅིག་དང་། དེའི་སྟེང་ནས་ང་ཚོའི་མཐུན་སྒྲིལ་ཡོང་པ་ལ་འདྲ་མཉམ་གྱི་དེ་ནས་ལྟ་བ་ཅིག་དང་། གཅིག་གཅིག་གཉའ་གནོན་བཙན་གནོན། འོ་དེ་ནས་ཆབ་སྲིད་ཀྱི་གཡོ་སྒྱུ། འོ་དེ་ནས་ལ་སོགས་པ་དང་མ་འདྲེས་པའི་སྒོ་ནས་གཅིག་གིས་གཅིག་ཕན་ཐོགས་རོགས་རམ་རྒྱབ་སྐྱོར་ཡོད་ན་རབ་རེད། དེ་མེད་ན་ཡང་གཅིག་གིས་གཅིག་གནོད་ཅིང་འཚེ་བ་མེད་པའི་སྟེང་ནས་ང་ཚོའི་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མེད་པ་ཅིག་གསུང་གིན་ཡོད་རེད། འོ་དེ་ནས་ཅིག་སྟེང་ནས་མཐུན་སྒྲིལ་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད་བསམ་གྱི་རང་གི་དེ་ནས་བསམ་ཚུལ་ཅིག་ཡིན་ན། འོ་དེ་ནི་གཅིག་ཡིན། དེ་ནས་ཡིན་ན་ད་དེང་སྐབས་ཡིན་ན་ང་ཚོའི་མཐུན་སྒྲིལ་དང་གཅིག་རིས་མེད། འོ་དེ་ནས་ལབ་མཁན་རབ་དང་རིམ་པ་མང་ཅིག་ཡར་བྱུང་གི་ཡོད་རེད། ཡིན་ན་ཡང་དེ་ཁ་ཙམ་གྱིས་དེ་ནས་མཐུན་སྒྲིལ་དང་དེ་ནས་རིས་མེད་ཙམ་ཡང་དེ་ནས་ཡོད་སྲིད་ཀྱི་རེད། རྣམ་པ་སྣ་ཚོགས་རེད། སེམས་ཀྱི་མོས་པ་སྣ་ཚོགས་རེད། སྣ་ཚོགས་སྲིད་ཀྱི་རེད། ཡིན་ན་ཡང་དངོས་གནས་ང་ཚོའི་ཁ་དང་དོན་མཐུན་པའི་མཐུན་སྒྲིལ་ཟེར་བྱེད་ཀྱི་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད། ང་ཚོའི་བོད་ཀྱི་དེ་ནས་འདས་པའི་རྒྱབ་ལྗོངས་ཡར་བལྟས་པ་ཡིན་ན་ཡང་ང་ཚོའི་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ་གྱི་རྙོག་དྲའི་རང་བཞིན་ཅན། དེ་ནས་བསྟན་པ་སྔ་དར་གྱི་དུས་སུ་བན་བོན་གཉིས་ཡིན་ན་འདྲ། བསྟན་པ་ཕྱི་དར་གྱི་དུས་ཡིན་ན་འདྲ། མདོར་ན་ང་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡར་བལྟས་པ་ཡིན་ན། འོ་དེ་ནས་ཆོས་བརྒྱུད་མཐུན་སྒྲིལ་མེད་པའི་དབང་གིས་ང་ཚོའི་བོད་གཞིས་ལུས་ཀྱི་རྣམ་པ་དང་འཐོར་འཇིག་གི་རྣམ་པ། འོ་དེ་ནས་མང་ཅིག་བྱུང་ཡོད་པ་དེ། ཁྱེད་རྣམ་པ་ཐམས་ཅད་ཀྱིས་འདས་པའི་རྒྱབ་ལྗོངས་ཡར་བལྟས་ན་མངོན་གསལ་དོད་པོ་ཅིག་ཆགས་འདུག་ཡོད་རེད་ཞུ་རྒྱུ་འོ་དེ་ནས་ཅིག་རེད། དེ་ནས་ཡིན་ན་ད་ལྟའི་ཆར་ང་ཚོ་ཡིན་ན་འོ་ཐམས་ཅད་གཅིག་གིས་གཅིག་འོ་དེ་ནས་ལྟ་གྲུབ་དེ་བརྩི་འཇོག་བྱས། འོ་དེ་ནས་ཀུན་སྤྱོད་དེ་ཡ་དེ་ནས་བརྩི་འཇོག་བྱས་ནས། དེ་ནས་མུ་མཐུད་དུ་ང་ཚོས་མཐུན་སྒྲིལ་བྱས་འགྲོ་བ་ཡིན་ན། དེ་ནས་མི་གཅིག་ཏུ་རློམ་ཐུབ་ན། ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཅེས་གསུངས་པ་ནང་བཞིན་གྱི། འོ་ཁ་བ་གངས་ཅན་པའི་ལྗོངས་འདིར་བསམ་བློ་བཏང་ན་ང་ཚོའི་ཆོས་བརྒྱུད་ཆ་ཚང་མཐུན་སྒྲིལ་བྱས་ནས་མཛུབ་གུ་ལྔ་བཅངས་ཁ་ཐུར་བྱས་ནས་འགྲོ་ཐུབ་པ་ཡིན་ན། ད་ང་ཚོ་ཡིན་ན་ཅིག་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཐུབ་ཀྱི་རེད་ཟེར་ཡ། དེ་ནས་བློ་མཉམ་ན་ བར་བའི་རང་དབང་དུས་ཀྱི་ལོ་རྒྱུས་ཡོད་པ་ལྟར་འབྲེལ་ནས། འོ་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ན་ང་ཚོའི་བོད་ཁ་བ་གངས་ཅན་པའི་མ་འོངས་པའི་དེ་ནས་མདུན་ལམ་ལ་འོད་སྟོང་འབར་བ་དེ་ཡོང་བ་ལ་དེ་ནས་མཐུན་སྒྲིལ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད་བསམ་གྱི་ནི་དེ་ནས་ཡིན། དེའི་རྒྱུ་མཚན་གྱིས་རང་གི་ངོས་ནས་ཡིན་ན་དེ་ནས་རང་གི་མི་ཚེའི་བརྒྱུད་རིམ་བསམ་བློ་བཏང་ན། ཅི་བྱུང་གང་བྱུང་གི་ཕྱོགས་ནས། དེ་ནས་རིས་མེད་ཀྱི་ཕྱོགས་ཟེར་ན་འདྲ་གི་མཐུན་སྒྲིལ་གྱི་ཕྱོགས་ནས་འབད་འབུངས་བྱེད་ཁུལ་ཡིན་ཟེར་རྒྱུ་བོ་དེ་ནས་རེད། ཡིན་ན་ཡང་ཐམས་ཅད་འགུལ་སྐྱོད་ཐམས་ཅད་མཐུན་རྐྱེན་ཟེར་རྒྱལ་བ་སངས་རྒྱས་ཀྱང་ནི་མ་དགོངས་ན་དེ་ཡོང་གི་མ་རེད། རང་གི་ཡིན་ན་ནམ་རྒྱུན་དེ་ནས་ཐམས་ཅད་མཐུན་པ་དེ་དང་ཐམས་ཅད་དགའ་སྐྱིད་ཟིག་བྱེད་དགོས་བསམ་ན་སྟོང་བསམ་རིང་ལུགས་རེད་བསམ་གི་ཡོད་མ་གཏོགས་དེ་ཡོང་ཐུབ་ཡ་དེ་འགྲུབ་ཐུབ་པ་ཅིག་མ་རེད་བསམ་གི་ཡོད། ཡིན་ན་ཡང་རང་གི་ངོས་ནས་ཡིན་ན། ཆོས་བརྒྱུད་རིས་སུ་མེད་པའི་མཁས་དབང་རྣམས་ཀྱི་མདུན་ནས་ཁྲིད་ལུང་ཁྲིད་ལུང་དབང་ལ་སོགས་པ་ཞུས། འོ་དེའི་སྟེང་དེ་ཆོས་བརྒྱུད་སོ་སོའི་དེ་ནས་དཔེ་ཆ་ཡང་གང་ལ་གང་འཚམ་ལྟ་ཁུལ་བྱས། ཆོས་བརྒྱུད་སོ་སོའི་དགོན་སྡེ་རྣམས་ཀྱི་ཕར་དཔེ་ཁྲིད་ཁྲིད་བྱེད་ཁུལ་བྱས། ཚུར་ཡང་རང་གི་སློབ་གླིང་ནང་ནས་ཆོས་བརྒྱུད་རིས་མེད་ཀྱི་མཁས་པ་མང་པོ་ཅིག་དེ་ནས་སྐྱེད་སྲིང་བྱེད་ཁུལ་བྱས་ནས། དེ་ནས་རང་གི་ནུས་པ་ཆུང་ཆུང་མ་གཏོགས་མེད་ན་ཡང་ནུས་པ་ཆུང་ཆུང་དེ་སྤྱི་ཁྱབ་ཀྱི་ཅིག་ང་ཚོའི་རིས་མེད་དང་མཐུན་སྒྲིལ་དང་དེ་ནས་ཚེ་ཨེ་ཡོང་བ་བསམ་འདུག་འོ་དེ་ནས་བྱེད་ཁུལ་བྱས་པ་དེ་ཡིན། ཡིན་ན་ཡང་རང་གི་ལོ་རྒྱུས་དེ་དེ་རིང་ལྷག་པ་ཁྱེད་རྣམ་པ་ཞུ་དགོས་ཀྱི་མི་འདུག་འོ་དེ་ནས་རེད་དང་དེའི་རྒྱུ་མཚན་གྱིས་མདོར་ན། ང་ཚོའི་ལོ་རྒྱུས་ཞིབ་འཇུག་བྱས་ན། དེ་ནས་རང་གི་ངོས་ནས་ཁ་ཙམ་ཚིག་ཙམ་མ་ཡིན་པའི་དོན་གྱི་སྟེང་ནས་ང་ཚོ་བོད་ཁ་བ་གངས་ཅན་པའི་མཐུན་སྒྲིལ་ཡག་པོ་ཟིག་ཡོང་ན་བསམ་གྱི་རེ་བ་དང་སྨོན་ལམ་རྒྱབ་མཁན། འོ་དེ་ནས་དེ་དཀའ་བ་འདོན་ཕོད་བྱེད་མཁན་གྱི་གང་ཟག་ཅིག་ཡིན་ཞུ་རྒྱུ་འོ་དེ་ནས་ཅིག་རེད། ཡིན་ནའང་མི་རང་རང་སོ་སོ་ནུས་པ་ཆེན་པོ་ཡོད་མཁན་ཡོད་རེད། ཆུང་ཆུང་ཡོད་མཁན་ཡོད་རེད། འབྲིང་ཡོད་མཁན་ཡོད་རེད། དེའི་ནང་གི་རང་རང་ལྟ་བུ་མཚོན་པ་ཡིན་ན་ཧ་ཅང་ནུས་པ་ཆུང་ཆུང་འོ་དེ་ནས་མ་གཏོགས་མེད་པ་རེད་ད། ཡིན་ན་ཡང་དེའི་ཕྱོགས་ནས་དེ་ནས་སྨོན་ལམ་རྒྱབ་མཁན་འབད་རྩོལ་བྱེད་མཁན་དེ་ནས་ཡིན། དེ་ནང་བཞིན་གྱི་ཁྱེད་རྣམ་པ་ཡང་དེ་ནས་རང་གི་རེ་བ་རྒྱབ་ཀྱང་མ་འོངས་པ་ན་ང་ཚོས་ཐམས་ཅད་ལྟ་གྲུབ་ཉམས་ལེན་བྱས་ནས་གཅིག་གིས་གཅིག་རྒྱབ་སྐྱོར་རོགས་རམ་བྱས། འོ་དེ་ནས་གཅིག་བཏང་ནས་ང་ཚོའི་མཐུན་སྒྲིལ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད་བསམ་གྱི་ན་རུང་དེ་ནས་རེད། དེ་ནས་ཡིན་ན་ཡང་ང་ཚོའི་དེང་སང་དུས་རབས་ཀྱི་ད་དེ་ནས་ཅིག་ང་ཚོའི་དྲ་སྟངས་ཡིན་ན་འདྲ་གི་དེ་ནས་གི་གང་གི་མི་སྐྱོན་མེད་པ་ལ་སྐྱོན་བརྗོད་བྱས། དེ་ནས་རྣམ་པ་སྣ་ཚོགས་བྱས། འོ་དེ་ནས་བྱས་ནས་ཁ་ཅིག་གི་བསམ་བཞིན་དུ་ཁོ་རང་རྙོག་དྲ་བྱས་ནས་ཟེར་ང་ཚོའི་བོད་ཁ་བ་གངས་ཅན་པའི་དེ་ནས་མ་དེ་ནས་ཉམས་ཆག་འགྲོ་ན་བསམ་མིའི་རིགས་སུ་གྱུར་བ་ཡང་དེ་ནས་འཆར་གཞི་དང་དེ་ནས་ཡོད་སྲིད་ཀྱི་རེད། དེ་ནང་བཞིན་གྱི་ནང་ཁུལ་ན་མི་བསམ་སྦྱོར་ངན་པ་སྨོན་ལམ་ལོག་པ་འོ་དེ་ནས་དབང་གི་རྣམ་པ་སྣ་ཚོགས་ཡོད་ཀྱི་རེད། དེ་ནས་ཟིག་གི་དེ་ནས་འགྲེལ་བཤད་ལོག་པ་རྒྱག་འོང་གི་དེ་མི་མང་པོ་ཅིག་གི་དེ་ནས་རང་དབང་ཅན་འགྲོགས་བྱས་ནས་འགྲོ་གི་ཡོད་ཉེན་ཡང་ཁག་མང་པོ་ཅིག་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱི་མདོར་ན་ཕ་རོལ་པོ་སྐྱོན་བརྗོད་ས་དེ་སྐྱོན་ཡོད་པ་ཡང་སྲིད་ཀྱི་རེད། མེད་པ་ཡང་སྲིད་ཀྱི་རེད། དང་སྐྱོན་བརྗོད་ནི་གང་ཟག་སོ་སོ་བསམ་བློ་བཏང་ན་ངེས་པར་གྱི་དེ་ནས་མཐུན་སྒྲིལ་གཏོར་བརླག་ཅན་ཅིག་ཆགས་འགྲོ་གི་ཡོད་པ་དེ་ནས་ཅིག་རེད་ནས། འོ་དེའི་རྒྱུ་མཚན་གྱིས་ང་ཚོ་ཡིན་ན་ངེས་པར་གྱི་དེ་ནས་ཆོས་བརྒྱུད་རིས་སུ་མེད་པ་གཅིག་གིས་གཅིག་རྒྱབ་སྐྱོར་དང་རོགས་རམ། འོ་ཉམ་ཆུང་དེ་ལྷག་པ་ལྷག་ཏུ་ཆོས་བརྒྱུད་ཉམ་ཆུང་དགོན་པ་ཉམ་ཆུང་འོ་དེ་འདྲའི་རིགས་དེ་ཐམས་ཅད་ཀྱི་རྒྱབ་སྐྱོར་རོགས་རམ་བྱེད་ནི་དེ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། ང་ཚོའི་དེང་སང་ཡིན་ན་ཅིག་ངོ་མ་ཟིག་དུས་རབས་དུས་རབས་བསམ་ན་ཆབ་སྲིད་ཀྱི་དབང་ཤུགས་ལ་བརྟེན་ནས་ཕར་ཚུར་དེ་ནས་ཆོས་ལུགས་ཀྱི་ཞབས་བསྒྱུར་ལ་སོགས་པ་རྣམ་པ་སྣ་ཚོགས་དེ་ནས་བྱུང་ཡོད་པ་དེ་རེད། དེང་སང་གི་དུས་རབས་ཆགས་ན་གཙོ་བོ་དེ་དེ་ནས་དཔལ་འབྱོར་ལ་བརྟེན་ནས་ཡང་ཅིག་ང་ཚོའི་དབང་ཤེད་སྣ་ཚོགས་དེ་བསྒྱུར་བཀོད་སྣ་ཚོགས་དེ་འོ་ལས་ཀ་སྣ་ཚོགས་དེ་དེ་ནས་བྱས་ནས་དེ་ནས་ཉམ་ཆུང་གི་ཅིག་ང་ཚོའི་དགོན་སྡེ་ཁག་ཡིན་ན་འདྲ་གི་འོ་དེ་ནང་བཞིན་གྱི་ཆོས་བརྒྱུད་ཁག་ཡིན་ན་འདྲ་གི་འོ་དེ་ནས་མང་བོ་དེ་དཀའ་ངལ་རབ་དང་རིམ་པ་འཕྲད་དང་འཕྲད་བཞིན་པ་ཡང་ཡོད་སྲིད་ཀྱི་རེད་ནི། དེའི་རྒྱུ་མཚན་གྱིས་དེ་ནས་མི་བྱེད་འདུག་གཅིག་གིས་གཅིག་ཐམས་ཅད་འོ་དེ་ནས་ཅིག་རྒྱབ་སྐྱོར་དང་རོགས་རམ། ཐམས་ཅད་ལ་སྤྱི་སེམས་ཟེར་དང་ཕན་སེམས་ཟེར། འོ་དེ་ནས་རིས་སུ་མ་ཆད་པ་གཅིག་གིས་བསྟན་པ་དང་འགྲོ་བའི་དོན་མཛད་ཀྱི་དེ་ཧ་ཅང་དེ་ནས་གལ་ཆེན་པོ་གཅིག་རེད་བསམ་གྱི་གཅིག་དེ་ནས་རེད། དེ་མ་ཚད་ང་ཚོའི་ཆོས་བརྒྱུད་ཕན་ཚུན་བར་ཡིན་ན་ཡང་ལ་ལ་བཟང་བའི་འདུ་ཤེས་ལ་ལ་ངན་པའི་འདུ་ཤེས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྤང་བ་འོ་དེ་དེ་ནས་གསུང་གི་ཡོད་ག་ཆོས་ལ་ལ་ནི་བཟང་བར་འདུ་ཤེས་ལ་ལ་ལ་ནི་ངན་པར་འདུ་ཤེས་ན། ཆོས་སྤང་བ་དང་ཆོས་སྤང་གི་ལས་བསགས་པ་ལ་སོགས་པ་དེ་ནས་གསུངས་ཀྱི་འདུག་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡང་ང་ཚོའི་རྩ་ལྟུང་14འི་ནང་དུ་གྲུབ་མཐའ་མ་ཅན་དམར་མིན་གསང་བ་བསྒྲགས་ཅེས་གསུངས་པ་ནང་བཞིན་གྱི་གྲུབ་མཐའ་ཕན་ཚུན་ཕྱོགས་རིས་བྱས་འཐེན་འཁྱེར་བྱས་སྨད་པ་བྱས། འོ་དེ་འདྲ་བྱས་ན་སྔགས་ཀྱི་དེ་ནས་རྩ་བའི་ལྟུང་བ་འབྱུང་གི་ཡོད་པ་དེ་ད་ཁྱེད་རྣམ་པ་ངས་ཞུ་དགོས་ཀྱི་མི་འདུག་ཐམས་ཅད་ཀྱིས་དེ་ནས་མཁྱེན་གསལ་ནང་བཞིན་ཅིག་རེད་ནི། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་ངེས་པར་གྱིས་དེ་ནས་བསམ་གཞིག་ཡག་པོ་ཅིག་བྱས་ནས་མཐུན་ལམ་ཡག་པོ་ཅིག་བྱེད་རྒྱུ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནས་ཅིག་རེད་བསམ་གྱི་ན་རུང་དེ་ནས་ཅིག་རེད། འོ་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་འོ་དེ་ནས་ང་ཚོའི་མ་འོངས་པའི་མདུན་ལམ་བསམ་བློ་བཏང་ན་མཐུན་སྒྲིལ་དང་ན་ཆེ་བ་ཅིག་རེད་བསམ་ནས་དེ་རང་རང་གི་ཡིན་ན་ཁ་བྱང་མཐུན་སྒྲིལ་དང་ཀུན་སྤྱོད་ཅེས་པའི་འོ་དེའི་སྟེང་ནས་ཅིག་ཞུས་པ་དེ་ནས་ཅིག་ཡིན། མཐུན་སྒྲིལ་དེ་དང་འབྲེལ་ནས་ང་ཚོའི་ཀུན་སྤྱོད་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ཀུན་སྤྱོད་ཀྱི་སྟེང་ནས་ཡང་མཐུན་སྒྲིལ་ཡང་གཏོར་བརླག་མང་པོ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་ཀུན་སྤྱོད་ཀྱི་དབང་དུ་བྱས་ནས་བསམ་བློ་བཏང་ན། ང་ཚོའི་མི་གཞིའི་ཀུན་སྤྱོད་དང་། ད་གཅིག་ནས་གཅིག་ང་ཚོའི་ནང་པ་སངས་རྒྱས་པའི་ཀུན་སྤྱོད། དེ་ནང་བཞིན་གྱི་རབ་སྔགས་ཀྱི་ཀུན་སྤྱོད་རབ་དང་རིམ་པ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའང་དེ་རིང་ང་རང་གིས་ཞུ་བསམ་གྱི་དེ། ད་རྒྱ་གར་འཕགས་པའི་དབང་དུ་བྱས་ན་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་རྣམ་པ་བཞི་ཟེར་ཡ། དེ་ནས་དགེ་བསྙེན་དང་རབ་བྱུང་གི་སྡེ་ཚན་གཉིས་ཡོང་གི་ཡོད་པ་དེ་ནི་རེད། ད་བོད་ཀྱི་དབང་དུ་བྱས་ན་ཅིག་ང་ཚོའི་རབ་སྔགས་ལྔ་ཟེར་དེང་སང་འོ་དེ་ནི་སྐད་ཆ་དེ་ལྟར་ཡ་རླུང་ལྟར་གྲགས་ཡོད་པ་དེ་ནི་ཅིག་རེད། དེ་ནས་དབང་དུ་བྱས་པ་ཡིན་ན་སྤྱིར་བཏང་རབ་སྔགས་སུ་དང་སུ་ཡིན་ན་ཀུན་སྤྱོད་དེ་ཧ་ཅང་གལ་ཆེན་པོ་རེད། ད་སྔགས་པ་སུ་ཡིན་ན་བཙུན་པ་ཡིན་ན་ཡང་རང་རང་སོ་སོའི་ཅིག་ཁྱིམ་པ་དེ་ནས་ཡ་ཕལ་བ་དེ་དང་མི་འདྲ་བར་ཅིག་སྒོམ་ལས་ཀྱི་སྟེང་ཡིན་ན་འདྲ་གི། ཀུན་སྤྱོད་ཀྱི་སྟེང་ནས་བསམ་བློ་བཏང་ན་འདྲ་གི། མདོར་ན་སྔགས་རྡོ་རྗེ་ཐེག་པའི་ཡ་བསྟན་པ་དེ་ནས་ཕན་ཐོགས་པ་མ་གཏོགས། ཐ་ན་མ་མཐའི་མཚན་འཛིན་གནོད་མི་སྐྱེལ་བ་ཅིག་གི་སྟེང་ནས་སྒྲུབ་དགོས་པ་གལ་ཆེན་པོ་རེད། ཡིན་ན་ཡང་རང་གི་ངོས་ནས་དེ་རིང་གཙོ་བོ་རབ་བྱུང་གི་ཀུན་སྤྱོད་ཀྱི་སྟེང་ནས་འོ་དེ་སེ་མདོར་བསྡུས་སུ་ཞུ་བསམ་གྱི་ཡོད་ཞུ་རྒྱུ་དེ་ཡིན། ད་རབ་བྱུང་གི་ཀུན་སྤྱོད་དེ་སྤྱིར་བཏང་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ནང་བཞིན་འགྲོ་བ་མ་གཏོགས། དེ་ནས་གཞན་པ་ཅིག་དེ་ནས་ང་ཚོས་གསར་གཏོད་དགོས་ཀྱི་ཡོད་མ་རེད། ད་དེ་ཆོག་ཡང་ཆོག་པ་ཅིག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་པ་དེ། བྱམས་འཇམ་དབྱངས་ལ་མི་དབང་བར་སངས་རྒྱས་ཉག་གཅིག་ལ་དབང་བ་ཅིག་ཡིན་པ་ཁྱེད་དགེ་འདུན་པ་དེ་ནས་རྣམ་པ་ཚོས་དེ་ནས་མཁྱེན་པ་ནང་བཞིན་འདྲེན། འོ་དེའི་རྒྱུ་མཚན་གྱིས་བྱས་ནས་ང་ཚོས་ཆོས་འདུལ་བ་ལྟར་འགྲོ་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་རེད། དེ་ནས་ཡིན་ན་ང་ཚོས་རབ་བྱུང་བའི་སྡེ་ཅིག་མཚོན་པ་ཡིན་ན། དང་པོ་རབ་བྱུང་སྒྲུབ་པའི་སྐབས་ལྟ་བུ་མཚོན་པ་ཡིན་ན་ཡང་ཡུལ་གྱི་ངོས་ནས་ཡང་དེ་ནས་ཅིག་ང་ཚོའི་ལས་གང་ཁ་སྐོང་འོས་པ། འོ་དེ་ནས་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་འདུག་མ་གཏོགས། ང་ཚོ་ཡིན་ན་ད་དགོན་པ་སོ་སོ་ཕར་ཆ་རྒྱུས་ཅིག་སྔ་མ་སྔ་མ་གི་ཡར་ལོ་རྒྱུས་ཡར་ལྟ། དེ་ནས་བྱས་ན་ཁ་ཤས་ཁ་ཤས་དེ་ནས་དགེ་སློང་བཞི་དང་ད་ཅིག་ང་ཚོའི་ཡུལ་མཐའ་འཁོབ་ཡིན་ན་ལྔ་ཚོགས་ཀྱི་སྒོ་ནས་བསྙེན་པར་རྫོགས་དགོས་ཀྱི་འདུག་ལྔ་ཚོགས་མ་ཚང་བའི་སྒོ་ནས་ཡང་བསྙེན་པར་རྫོགས་སོང་ནས་ཡང་སྡོམ་རྒྱུ་ཆད་སོང་བ་ཡོད་བསམ་གྱི་རྣམ་རྟོག་ང་ཚོ་དེ་ནས་རྣམ་རྟོག་ཟེར་ན་འདྲ་གི་དེ་ནས་འདུག་ཕྱོགས་གཅིག་ནས་ཡང་ཁ་ཅིག་བླ་མ་གྲུབ་ཐོབ་ཀྱི་ཚུལ་བྱས་ནས་དབང་སོང་སོང་བྱས་འདུག་དེ་དགེ་ཚུལ་ཐོབ་པའི་མོས་པ་མཛོད་ཅིག་ཟེར། འོ་དེ་ནས་མ་སོང་ས་དེ་ནས་དབང་གིས་ང་ཚོའི་སྡོམ་རྒྱུ་ཆད་སོང་བ་ཡོད་བསམ་གྱི་དོགས་པ་ཅིག་ཡོང་གི་ཡོད་རེད། ཁ་ཅིག་གིས་ཡང་ངས་ལོ་20་མ་ཐོན་པར་བསྙེན་པར་རྫོགས་ཆོག་གི་ཡོད་མ་རེད། ད་ཡིན་ན་ལོ་20་མ་ཐོན་པའི་སྔ་རོལ་དུ་འོ་དེ་ནས་བསྙེན་པར་རྫོགས་ནས་ཡང་དེ་ནས་ང་ཚོས་20་མ་ལོན་དེ་ཞིག་དང་ཟེར་གསུངས་པ་ནང་བཞིན་གྱི་དེ་ནས་ཅིག་བསྙེན་རྫོགས་ཀྱི་སྡོམ་པ་མ་ཐོབ་ནས། དེ་ནས་དཔེར་ན་ང་ཚོའི་འདུལ་བའི་སྤྱིར་བཏང་གི་མདོ་ཚན་65་དང་པོའི་སྐབས་སུ་ཉམས་པ་དང་མ་ཆག་པ་གཉིས། ལྟུང་བ་ལ་སྦྱོར་ན་ཉེས་བྱས་སོ་ཞེས་གསུངས་པ་ནང་བཞིན་གྱི་མ་ཆག་པ་དེ་ཡོད་པ་གསུངས་འདུག་འོ་དེ་ནས་སྒོ་ནས་ཡང་སྡོམ་རྒྱུ་ཆད་སོང་བ་ཡོད་བསམ་གྱི་ན། ཡང་དེ་ནས་སྒྲུབ་གཉེར་ངོས་ནས་མཁན་པོ་ཡིན་ན་འདྲ་གི། དེ་ནས་སློབ་དཔོན་ཡིན་ན་འདྲ་གི། འདི་ཚོའི་རྣམ་པ་རང་རང་སོ་སོའི་ཅིག་ཡ་ང་ཚོའི་ཅིག་དེ་ནས་མི་ཚངས་སྤྱོད་ཀྱི་ཕམ་པས་མ་གོས་པ་ཡིན་ན་ཡང་། དེ་ལས་གཞན་པའི་ཅིག་མི་ཆོས་བླ་མའི་རྫུན་དེ་ཧ་ཅང་བླ་མ་ཆེན་པོའི་ཁག་དེ་ཧ་ཅང་གཟབ་གཟབ་བྱེད་དགོས་ས། དེ་ནས་ཡང་དགོན་པ་ཚོས་དེ་ནས་ཅིག་བདག་པོ་ཆེན་པོ་དབང་སྒྱུར་བྱེད་ཉེན་ན་དཔལ་འབྱོར་གྱི་ཕྱོགས་དེ་ཧ་ཅང་དེ་ནས་གཟབ་གཟབ་མ་བྱས་ན་ང་ཚོའི་ཕམ་པ་གཅིག་མ་རེད། ཕམ་པ་བཞི་སོང་གི་ཡོད་རེད། དེའི་དབང་གིས་ཡང་ངོ་མ་ཚོ་དེ་ནས་སྡོམ་རྒྱུ་རེ་ཟུང་ཆད་སོང་ཡོད་བསམ་གྱི་དེ་ནས་རྣམ་པར་རྟོག་པ་སྐྱེ་སྲིད་ཀྱི་འདུག་ནས། དེའི་རྒྱུ་མཚན་གྱིས་མདོར་ན་དེ་ནས་ཁག་ད་མང་བོ་ཞིག་ཞུས་ན་མང་བོ་རེད། ད་དེའི་རྒྱུ་མཚན་གྱིས་མདོར་ན་ཡུལ་གྱི་ངོས་ནས་ཡང་ཆོས་འདུལ་བ་ནང་བཞིན་གྱི་དེ་ནས་ལས་གང་ཁ་སྐོང་གི་ཆོས་13འམ་15་ལ་སོགས་པ་ཚང་མའི་སྒོ་ནས་ཡག་པོ་དེ་དེ་ནས་སྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་སྒྲུབ་ཡུལ་གྱི་ངོས་ནས་ཡིན་ན་ཁོ་རང་དེ་ནས་ཆ་ཚང་བ་དེ་ཐ་ན་ཐོབ་ལོ་ཙམ་ཙམ་ཧ་མ་གོ་བ་དེ་ནས་ཆགས་སོང་བ་ཡིན་ན་སྡོམ་པ་དེ་ཐོབ་ཐུབ་ཀྱི་མེད་ཉིན། དེ་ནས་དབང་གིས་ཡང་སྡོམ་རྒྱུ་ཆད་སོང་བ། སྡོམ་རྒྱུ་ཆད་སོང་བ་ཡིན་ན་ཡང་རྗེས་ནས་ཡང་དེ་ལས་གྲྭར་ད་དེ་ནས་དེ་འགྲོ་ཤེས་ཡོང་ཉེ་བ་དེ་ནས་ཁག་ཅིག་ཡོང་ཤེས་ཡོད་རེད། དེ་ནས་བྱུང་ནས་ཀུན་སྤྱོད་དེ་ཧ་ཅང་དེ་ནས་གཟབ་གཟབ་བྱེད་དགོས་ས་དེ་ནས་ཆགས་འདུག་ཡོད་པ་དེ་དང་། དེ་ནང་བཞིན་གྱི་ཅིག་ང་ཚོས་ཁོ་རང་དེ་ནས་ཅིག་སྡོམ་པ་སྲུང་མ་ཐུབ་ན། ད་ཁོ་རང་དེ་ཁྱིམ་པ་བྱེད་བཞག་ན་འདྲ་གི། ཡང་ན་དང་ཧང་གི་སྔགས་པ་ཁོ་རང་དེ་ནས་བྱེད་བཞག་མི་བྱེད་མཁན་གི། ད་རུང་རབ་བྱུང་ཡིན་མདོག་མདོག་འོ་དེ་ནས་བྱས་ནས་ཡང་ང་ཚོའི་དགེ་འདུན་པ་རབ་བྱུང་གི་སྡེ་དེ་ཅིག་གི་རུལ་སུངས་ཅན་དུ་སྐྱེས་འགྲོ་བ་དེ་ནས་ཁག་མང་ཅིག་དེ་ནས་ཡོང་བཞིན་ཡོད་པ་དེ་ནས་རེད། དེ་ནས་བྱས་ན་ཧ་ཅང་ཐབས་སྐྱོ་བོ་ཅིག་ཆགས་འདུག་ཡོད་པ་དེ་ནས་རེད། མ་འོངས་པ་ན་ང་ཚོའི་དགེ་ཚུལ་སློང་ཚད་དང་ལྡན་པ་སུ་ཡིན་གང་ཧ་མི་གོ་གི། འོ་དེ་ནས་བཟང་ངན་གང་ཧ་མི་གོ་གི། དེ་ནས་ཚོ་ཚེ་དེ་ནས་ཉག་དང་རྙོག་མ་ཁྲིད་པ་དེ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནས་རིགས་དེ་ཐམས་ཅད་ཀྱི་ཡིན་ན་ངེས་པར་གཟབ་དགོས་པ་ཅིག་ཆགས་འདུག་ཡོད་རེད་མ་གཏོགས། ང་ཚོའི་ལས་འབྲས་བརྩི་འཇོག་མེད་མཁན། སངས་རྒྱས་བཅོམ་ལྡན་འདས་ཆོས་འདུལ་བ་བརྩི་འཇོག་མེད་མཁན། དེ་ནས་རིགས་དེ་སྡོམ་པ་མེད་ན་ཡང་ད་རུང་ཆོས་གོས་གོན། ད་རུང་དེ་ནས་ཡ་ཅིག་ང་ཚོའི་ཤམ་ཐབས་སྐམ་པ་གོན། འོ་དེ་ནས་ཁག་དེ་ནས་ཡ་སོ་སོའི་བླ་མ་ཆེན་པོའི་ཁྲོད་ན་འདུག་ད་འབྲིང་གི་ཁྲོད་ན་འདུག་ཆུང་ངུའི་ཁྲོད་ན་དེ་ནས་ང་ཚོའི་མཐོང་ཐོས་དོགས་ས་མང་པོ་ཡོང་དང་ཡོང་བཞིན་པ་ཅིག་ཆགས་འདུག་ཡོད་པ་རེད། འོ་དེ་འདྲའི་ཁོ་རང་དེར་སྔགས་པ་བྱས་ན་ཁྱིམ་པ་བྱས་ན་འོ་དེ་བྱས་ཀྱང་ན་དེ་ཡག་ཐག་ཆོད་ཆགས་འདུག་ཡོད་རེད་མ་གཏོགས་པས་ང་ཚོའི་ རབ་བྱུང་ངུར་སྨྲིག་གི་སྡེ་དེ་ཧ་ཅང་དེ་ནི་དྲི་མ་ཅན་དང་འབག་བཙོག་ཅན། འོ་དེ་ནི་ཁྱེད་རང་གི་ཡ་དེ་ནི་རང་ཉིད་ལ་བརྟེན་ནས་སངས་རྒྱས་བསྟན་པ་ལ་གནོད་སྐྱོན་ཆེན་པོ་ཅིག་ཆགས་འགྲོ་གི་འདུག་བསམ་གྱི་ན་ནི་དེ་ནི་ཅིག་རེད། འོ་དེ་བྱུང་ནས་ཐམས་ཅད་ཀྱི་ཡིན་ན་ངེས་པར་གཟབ་གཟབ་བྱེད་རྒྱུ་དེ་ཧ་ཅང་དེ་ནི་གལ་ཆེན་པོ་ཅིག་རེད་བསམ་གྱི་རང་གི་ཡིན་ན་བསམ་ཚུལ་བཏང་ནས་དེ་ནི་ཅིག་ཡིན། དེ་བཏང་ནས་ད་ང་ཚོའི་དགོན་སྡེ་སོ་སོའི་ནང་ལོགས་བསམ་བློ་བཏང་ན་ཡང་དེ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ལྟར་གྱི་སྤྱོད་པ་དེ་ཉམས་ཆག་ཏུ་འགྲོ་དང་འགྲོ་བཞིན་པ་ཡིན་ནི། རང་རང་སོ་སོའི་བླ་མའི་ཆོས་ལུགས་དེ་ན་འདྲ། རང་རང་སོ་སོའི་དེ་ནས་རྣམ་རྟོག་གི་སྣ་ཚོགས་ཀྱི་ཆོས་ལུགས་ཀྱི་མིང་བཏགས། འོ་དེ་ནས་མང་ཚོགས་ཚོ་མགོ་སྐོར་བཏང་རྐྱེན་ད་ཆེ་ཆེ་རྫིག་རྫིག་སྙན་སྙན། འོ་དེ་ནས་རིགས་དེ་ཧ་ཅང་དར་ཁྱབ་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་ནས་མ་བརྗེད་པར་ང་ཚོའི་ནང་པ་སངས་རྒྱས་པའི་ཆོས་གཞུང་ལས་གང་བསྟན་པ་ནང་བཞིན་གྱི་ཆོས་བཤད་མཁན་ཟེར་ན་དེ་ལྟར་བཤད། ལག་ལེན་བསྟར་མཁན་ཅིག་གི་ངོས་ནས་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་ཀྱི་གཞུང་ནས་གང་གསུངས་པ་ནང་བཞིན་གྱི་འགྲོ་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་རེད་ཆགས་འདུག་མ་གཏོགས། དཔེར་ན་ལྷོ་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་དེ་ཚོས་ང་ཚོའི་བོད་ཀྱི་ཆོས་ལུགས་དེ་བླ་མ་ཇོ་རེད་ཟེར་མ་གཏོགས་ཧོ་ཇོ་མ་རེད་ཟེར་དེ་ནས་བཤད་གི་འདུག་བ། བླ་མའི་ཆོས་ལུགས་རེད་མ་གཏོགས་ནང་སངས་རྒྱས་པའི་ཆོས་ལུགས་མ་རེད་ཟེར་དེ་ནས་བཤད་གི་འདུག་བ། དེ་ཕྱོགས་གཅིག་ནས་སྒོ་ནས་ཁོ་ཚོས་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ཡིན་ན་འདྲ་གི། དེ་ནས་བྱམས་བརྩེའི་ལྟ་བ་ཡིན་ན་འདྲ་གི། མདོར་ན་ནང་ཆོས་ནང་བཞིན་གྱི་འགྲོ་ཧོ་ནི་ད་ཧ་ལས་པ་ཕུན་སུམ་ཚོགས་པ་ཆགས་འདུག་ཡོད་པ་རེད། ད་རང་རང་སོ་སོའི་གང་ཟག་སྒེར་སྐྱོང་གི་དབང་གིས་གང་ཟག་གི་ཆགས་སྡང་ཆོས་ལ་དཀྲིས་ནས་དེ་ནས་ང་ཚོའི་བསྟན་པ་དེ་དེ་ནས་སྤྲེལ་ལྷད་ཅན་དུ་བྱས་དང་བྱེད་བཞིན་པ་ཅིག་མང་ཀུན་སྤྱོད་ཀྱི་ཕྱོགས་ནས་ཡོང་གི་ཡོད་རེད། ལྟ་གྲུབ་ཀྱི་ཕྱོགས་ནས་མང་ཡོང་གི་ཡོད་རེད། བྱས་ཙང་ང་ཚོས་རང་ཉིད་ལྟ་བུ་མཚོན་པ་ཡིན་ན་གོང་ནས་ཞུས་པ་ནང་བཞིན་གྱི་བོད་ཁ་བ་གངས་ཅན་པའི་དེ་ནས་ཆོས་བརྒྱུད་རིས་སུ་མེད་པ་ལ་དད་པ་དག་སྣང་ཡོད་ཟེར་གྱི་གོང་མ་རྣམས་ལ་སོགས་དེ་ནས་ཅིག་རེད། ཡིན་ན་གཞི་ནས་མཁས་པ་རྣམས་ཀྱིས་བསྟན་བཅོས་མང་བརྩམས་འོང་གི་དེ། ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་གྱི་མདོ་རྒྱུད་ཀྱི་དགོངས་པ་དང་མི་མཐུན་པའི་གཞུང་ལུགས་མང་པོ་དེ་རང་གི་བློ་བཟོ་བས་ནས་བརྩམས་བཞག་པ་མང་པོ་ཡོད་རེད། དགོན་པ་རང་རང་སོ་སོའི་ནང་གང་ལག་སྒྲུང་གསུམ་ཡན་ཆོད་ཀྱི་དེ་ནས་གཅིག་གིས་འདི་སངས་རྒྱས་ཀྱི་བསྟན་པ་ཡིན། འདི་མཐོང་ཐོས་དྲན་རེག་ཐམས་ཅད་གྲོལ་འགྲོ་སྐྱེ་ཟིན་ཡིན་ཟེར་འགྲེལ་བཤད་ལོག་པ་མང་པོ་བརྒྱབ། མང་ཚོགས་ངོ་རུབ་སྐྱེ་ཟིག་གི་ཆ་ལག་བྱས། འོ་དེ་ནས་རྗེས་ནས་འགྲོ་བ་ཡང་དེ་ནས་མང་པོ་ཅིག་ཡོང་བཞིན་ཡོད་པ་དེ་ནས་ཅིག་རེད། ད་མང་ཚོགས་ནང་ན་དེ་ནས་དེ་ཕར་མགོ་སྐོར་བཏང་རྒྱུ་དེ་ནས་རྣམ་པ་སྣ་ཚོགས་སུ་ཅིག་འགྲོ་གི་ཡོད་རེད་ནི། དེ་ནས་རིགས་དེ་ཐམས་ཅད་ཀྱི་ཡིན་ན་ངེས་པར་གྱི་གཟབ་གཟབ་མ་བྱས་ན་ང་ཚོའི་འཚོ་རྟེན་དངོས་གནས་བླ་མའི་ཆོས་ལུགས་ཆགས་འགྲོ་བ་མ་གཏོགས་སངས་རྒྱས་ཆོས་ལུགས་མེད་པ་དེ་ཆགས་འགྲོ་གི་རེད་བསམ་གྱི་འདུག་འོ་དེའི་རྒྱུ་མཚན་ཐམས་ཅད་ཀྱི་ཡིན་ན་དེ་ནས་ཅིག་དགོངས་འདུག་ཞུ་རྒྱུ་དེ་རེད། དེང་སང་ནང་ཆོས་བཤད་མཁན་རྣམས་ཀྱིས་ཡང་རང་རང་གི་རྣམ་རྟོག་གི་མགོ་ཐ་མལ་བའི་རྣམ་རྟོག་ཅིག་རེད་དེ་ཡིན་མིན་ཅི་རིགས་ཡོད་ཀྱི་རེད་དམ། མདོར་ན་ནང་ཆོས་ལ་བཤད་ན་ནང་ཆོས་ལས་གཞུང་ལས་བཤད་ཡོད་པ་དེ་མི་བཤད། བཤད་མེད་ཀྱི་དེ་བཤད། རང་རང་སོ་སོའི་སྟེང་ནས་སྤྱོད་པ་ཀུན་སྤྱོད་གང་འདྲ་བྱེད་ཀྱི་ཡོད་ན་དེ་རྩ་ཆེན་མཐོང་ཆེན་བྱས་དེ་བཤད་པ་མ་གཏོགས་ནང་ཆོས་ལས་ག་འདྲ་བཤད་ཡོད་མེད་དེ་རྩ་ཆེན་མཐོང་ཆེན་བྱས་ནས་འགྲོ་ཐུབ་ཀྱི་མེད་པ་ཅིག་མང་ཡོང་དང་ཡོང་བཞིན་པ་འདུག་འོ་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་དེའི་ཕྱོགས་དེ་བསམ་གཞིག་གནང་དགོས་འདུག་ཞུ་རྒྱུ་དེ་དང་། ད་གི་ཀུན་སྤྱོད་ཀྱི་ཕྱོགས་ནས་ཡིན་ན་ང་ཚོ་ཡིན་ན་ཧ་ལས་པ་དེ་ནས་རྣམ་པ་ཐམས་ཅད་ཀྱིས་ཡིན་ན་ངེས་པར་གཟབ་གཟབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་འདུག་ཞུ་རྒྱུ་དེ་ནས་ཅིག་རེད། འོ་དེ་ནས་དེ་མཚམས་ནས་ད་ང་ཚོ་ཡིན་ན་ཡང་ཆུ་ཚོད་རྫོགས་སོང་བ་དེ་ནས་ཡིན་ས་རེད། མདོར་ན་གང་ཞུས་པ་ཐམས་ཅད་རང་ཞུ་བ་པོའི་ངོས་ནས་ད་ཞུ་ཤེས་ཀྱང་མ་ཤེས་ཀྱང་འདྲ། མདོར་ན་ཁྱེད་གསན་མཁན་རྣམས་ཀྱིས་དེ་ནས་གསན་ཤེས་པ་ཅིག་གི་སྟེང་ནས་ཐམས་ཅད་ཀྱིས་དེ་ནས་ཐུགས་ལ་འཛིན་པར་ཞུ་ཞུ་རྒྱུ་དེ་ཡིན། དེ་ནས་བདག་ནི་ཚེ་རབས་ཐམས་ཅད་དུ་བསྟན་པ་གསལ་བར་བྱེད་གྱུར་ཅིག་བསྟན་པ་གསལ་བར་མ་ནུས་ན། བསྟན་པའི་སྐུ་ཆེན་གོ་བར་གོ། སྐུ་ཆེན་གོ་བར་མ་ནུས་ན། བསྟན་པའི་སེམས་ཁྲལ་བྱེད་པ་དང་། བསྟན་པ་ཉམས་ཀྱི་དགོངས་པ་ཡིས། བཤད་ར་དང་བྱེད་པར་ཤོག་ཐུགས་རྗེ་ཆེ།